འོ་དེ། གོང་མའི་གི་གཉེན་པོ་མ་ཡིན་པའི་ཞེས་ལབ་ཡོང་གི་འདུག་བ། གོང་མའི་གཉེན་པོ་མ་ཡིན་ཏེ་ཆོས་ཡིན་ན་གོང་མའི་གཉེན་པོ་ཡིན་པས་མ་ཁྱབ་པའི་རྟགས་བཀོད་པ་རེད་བ། བྱས་ན་ཆོས་ཅན་དེ་གོང་མའི་ལོག་ལྟ་ལ་སོགས་པ་གིས་དམིགས་པ་མ་ཡིན་ཏེ། ད་ངས་སྡོམ་རྒྱག་ནས་ཅིག་ཞུ་གི་ད། དང་པོ་མེད་པའི་ཕྱིར་ཟེར་ཡ། དང་པོ་མེད་པའི་ཕྱིར་དང་ཟེར་ཡ་དེ་གི་ཆོས་ཅན་ཆོས་ཅན། གོང་མའི་ལོག་ལྟ་ལ་སོགས་པའི་གི་དམིགས་པ་མ་ཡིན་ཏེ། དམིགས་པ་མ་ཡིན་ཏེ། ཆོས་ཅན་དེ་གོང་མའི་མཐའ་དག་གི་གཉེན་པོ་མ་ཡིན་པས། གོང་མའི་གཉེན་པོ་མ་ཡིན་པས། མ་ཡིན་ཏེ། ཆོས་ཅན་ཡིན་ན་གོང་མའི་གཉེན་པོ་ཡིན་པས་མ་ཁྱབ་པས། ཞོག་ཟེར་ན་འདོད་པ། བདེན་པ་དང་པོ་གཉིས་ཀྱིས་སྡུག་བསྔལ་བདེན་པ་ཀུན་འབྱུང་བདེན་པ་ལ་དམིགས་པའི་ཆོས་ཅན་གཉིས་པོ་དེ་ཆོས་ཅན། གཟུགས་གཟུགས་མེད་ཀྱི་གཉེན་པོ་བྱས་པ་མེད་པས་དེ་ལ་གོ། དང་པོ་མེད་པའི་ཕྱིར་དང་ཟེར། དེ་ལ་ཡོང་གི་འདུག་བ། ད་འདི་ལས་དོགས་གཅོད་གནང་བ་ཡིན་ན། ད་དོགས་གཅོད་ག་རེ་གནང་གི་རེད་ཟེར་ན། ད་འདི་ལས་འོ་ན་བསམ་གཏན་ས་དྲུག་ལ་བརྟེན་པའི་ལམ་ཆོས་ཅན་དེ་ཆོས་ཅན་ཟེར་བ། བསམ་གཏན་ས་དྲུག་ལ་བརྟེན་པའི་གི་ལམ་ཆོས་ཅན་དེ་ཆོས་ཅན། ཁྱོད་འདོད་པའི་གི་མཐོང་སྤང་ངོ་བོར་གྱུར་པའི་ལོག་ལྟ་ཐེ་ཚོམ་གྱི་སྤྱོད་ཡུལ་མ་ཡིན་པར་ཐལ། ད་དེ་ང་ཚོ་དེ་བཞག་དགོས་རེད། མ་ཡིན་པར་ཐལ། ཁྱོད་འདོད་པའི་མཐོང་སྤང་གི་གཉེན་པོ་མ་ཡིན་པའི་ཕྱིར། མ་ཡིན་པར་ཐལ། ཁྱོད་ཡིན་ན་འདོད་པའི་མཐོང་སྤང་གི་གཉེན་པོ་ཡིན་པས་མ་ཁྱབ་པའི་ཕྱིར། བསམ་གཏན་ས་དྲུག་ལ་བརྟེན་པའི་གི་ལམ་ཆོས་ཅན་ཡིན་ན། རེད་བ། འདོད་པའི་མཐོང་སྤང་གི་གཉེན་པོ་ཡིན་པས་མ་ཁྱབ་པའི་ཕྱིར། མ་ཁྱབ་པ་ད་ག་རེ་བྱ་དགོས་རེད་ཟེར་དུས་ག་ལ་ཡ། སྲིད་རྩེ། ད་སྲིད་རྩེ་ཟེར་དུས་ཀྱི་ཉོན་མོངས་ཀྱི་དངོས་གཉེན་དུ་གྱུར་པའི་སྤང་བྱ་རིམ་གྱིས་པའི་གི་རྒྱུད་ཀྱི་གི་ལམ་ཆོས་ཅན་ཆོས་ཅན། འོ་དེ། སྲིད་རྩེའི་ཉོན་མོངས་ཀྱི་དངོས་གཉེན་དུ་གྱུར་པའི་སྤང་བྱ་རིམ་གྱིས་པའི་གི་ལམ་ཆོས་ཅན་དེ་ཆོས་ཅན། འོ་ད་དེ། ཡ་འདོད་པའི་གཉེན་པོ་ཡིན་པར་ཐལ། འདོད་པའི་གཉེན་པོ་ཡིན་པར་ཐལ། ལམ་ཆོས་ཅན་ཡིན་པའི་ཕྱིར། བསམ་གཏན་ས་དྲུག་ལ་བརྟེན་པའི་ལམ་ཆོས་ཅན་ཡིན་པའི་ཕྱིར། རེད་བ། ཁྱབ་པ་ད་གིན་རྟགས་བཀོད་ཚར་རོ། དང་པོ་མེད་པའི་ཕྱིར་དང་ཟེར་ཡ་དེ་གོ་བ་སྟེར་རོ། འོ་དེ། སྲིད་རྩེ་གི་ཉོན་མོངས་ཀྱི་དངོས་གཉེན་དུ་གྱུར་པའི་གི་ལམ་ཆོས་ཅན་པོ་དེ། ག་རེ་ཟེར་དགོས་རེད། འདོད་པའི་གཉེན་པོ་ཡིན་ཟེར་བ་ཡིན། འདོད་པའི་གཉེན་པོ་མ་ཡིན་པར་ཐལ། དེ་ལ་གནས་པའི་གང་ཟག་དེ་གིས་འདོད་པའི་ཉོན་མོངས་སྤངས་ཚར་བས། འདོད་པའི་ཉོན་མོངས་སྤང་བྱ་མ་ཡིན། གཉེན་པོ་མ་ཡིན་པར་ཐལ། དེ་འདྲ་བའི་གང་ཟག་དེ་གིས་འདོད་པའི་ཉོན་མོངས་སྤངས་ཚར་བས། འོ་འདི་ལབ་དགོས་རེད། འོ་འདི་སྤངས་ཚར་བའི་ཕྱིར། སྤངས་ཚར་བ་དང་ང་ཚོ་ཡ་གི་རྩ་བ་ནང་བཤད་ཡོང་དུས་ལྷག་བཅས་མཐོང་དང་སྒོམ་གཉིས་ཀྱིས་ཞེས་གསུངས་པའི་ཕྱིར། བྱས་ཙང་། ག་རེ་ཟེར་དགོས་རེད། ཅི་ཡང་མེད་མན་ཆད་ཀྱི་དང་ཅི་ཡང་མེད་མན་ཆད་ནི་འདོད་པ་གི་ཨ་ནི་སྤང་བྱ་དེ་ལ་ཡང་ངོ་གི་ད་སྤང་བྱ་སྲིད་རྩེའི་སྤང་བྱ་དེ་ལ་ཡང་བྱས་ཙང་འཕགས་པ་རྣམས་ཀྱི་མཐོང་ལམ་གྱིས་སྤངས་པ་དང་ཨ་ནི་སོ་སོ་སྐྱེ་བོ་རྣམས་ཀྱི་སྒོམ་ལམ་གྱིས་སྤངས་པ་ཡིན་གསུངས་ཡོད། བྱས་འདི་ལ་ཡོང་དུས་ག་ལ་ཡང་། སྲིད་རྩེའི་དངོས་གཞི་ཐོབ་མཁན་ད་སྲིད་རྩེའི་ཉོན་མོངས་དངོས་གཉེན་དུ་གྱུར་པའི་སྤང་བྱ་རིམ་གྱིས་པའི་ལམ་ག་ཚོད་འབྲས་བུ་རིམ་གྱིས་པའི་གི་སྤང་བྱ་རིམ་གྱིས་པའི་གི་ལམ་ཆོས་ཅན་པོ་དེ་གི་བྱས་ཙང་ག་རེ་ཟེར་དགོས་རེད། འོ། དེ་ལ་གནས་པའི་གང་ཟག་གིས་འདོད་པའི་ཉོན་མོངས་སྤངས་ཚར་བའི་ཕྱིར། ཁོ། དངོས་གཞི་ཐོབ་ཚར་བའི་ཕྱིར། དངོས་གཞི་ཐོབ་ཚར་དུས་འདོད་པའི་ཉོན་མོངས་སྤངས་ཚར་བའི་ཕྱིར། འདོད་པའི་ཉོན་མོངས་སྤངས་ཚར་ན་ཁོས་འདོད་པའི་ཉོན་མོངས་ཀྱི་གཉེན་པོ་མ་བྱས་པའི་ཕྱིར། ཁོས་སྔ་མ་ནས་སྤངས་ཟིན་པ་རེད། སྤངས་ཟིན་ན་ནི་འདོད་པའི་ཉོན་མོངས་ཀྱི་གཉེན་པོ་མ་བྱས་པའི་ཕྱིར། འདོད་པའི་ཉོན་མོངས་གཉེན་པོ་བྱས་པར་ཐལ། ལམ་ཆོས་ཅན་ཡིན་པའི་ཕྱིར། ཁྱབ་པ་ཡོད་པར་ཐལ། ལམ་ཆོས་ཅན་ཡིན་ན་འདོད་པའི་ཉོན་མོངས་ཀྱི་གཉེན་པོ་ཡིན་པས་ཁྱབ་པའི་ཕྱིར། ཁྱབ་པར་ཐལ། ཁོ་འདོད་པའི་ཉོན་མོངས་ཀྱི་གཉེན་པོ་ཡིན་པའི་ཕྱིར། འོ་དེ་ལ་ཡོང་གི་རེད་བ། ཁྱོད་འདོད་པའི་ཉོན་མོངས་གཉེན་པོ་ཡིན་ཕྱིར་འདོད་པའི་ཉོན་མོངས་ཀྱི་གཉེན་པོ་ཡིན་པས་ཁྱབ་པ་མི་དགོས་པར་ཐལ། མི་དགོས་ན་ང་ཚོ་དེ་གའི་དང་པོ་རྣམས་ཀྱི་མི་དང་པོ་རྣམས་ཀྱི་མ་ཡིན་པའི་ཕྱིར་ཟེར། དང་པོ་རྣམས་ཀྱི་མ་ཡིན་པའི་ཕྱིར་དང་ཟེར་ཡ་དེ་ཚིག་འགྲེལ་གང་ནས་སླེབས་སོང་། འོ་དེ་རྟགས་གསལ་གཏོང་བསྡད་ཀྱི་རེད། བྱས་ཙང་ལྷག་བཅས་མཐོང་དང་སྒོམ་གཉིས་ཀྱིས་ཟེར་དུས་ག་ལ་ང་ཚོ་གལ་སྲིད་དོགས་གཅོད་བྱས་ཡོད་རུང་། བྱས་ཙང་སྔ་མ་ཟེར་དུས་ཅི་ཡང་མེད་མན་ཆད་ཀྱི་ཨ་ནི་སས་བསྡུས་པའི་གི་ག་རེ་ཟེར་འདོད་པའི་བར་གྱི་སས་བསྡུས་ཀྱི་འོ་དེ། ཉོན་མོངས་དེ་ཚོ་བྲལ་ཏེ། བྱས་ཙང་འཕགས་པ་རྣམས་ཀྱི་མཐོང་ལམ་གྱིས་སྤངས་པ་དང་སོ་སོ་སྐྱེ་བོ་རྣམས་ཀྱི་སྒོམ་ལམ་གྱིས་སྤངས་པ་ལ་བཞག་གི་ཡིན་ན། ཨ་ནི་འདོད་པའི་ཉོན་མོངས་སྤངས་པའི་ཕྱི་རོལ་པ་ཡོད་པའི་ཐལ་བ་སླེབས་ཀྱི་འདུག་བ། ད་འདིའི་ཁ་ཐུག་ལ་ཡང་དེ་ལྟ་བུའི་གི་སྲིད་རྩེའི་ཉོན་མོངས་དངོས་གཉེན་དུ་གྱུར་པའི་གི་སྤང་བྱ་རིམ་གྱིས་པའི་གི་ལམ་ཆོས་ཅན་པོ་དེ་ཡང་འདོད་པའི་ཉོན་མོངས་ཀྱི་གཉེན་པོ་ཡིན་པར་ཐལ་འགྲོ་གི་འདུག་ཁོ་འདོད་པའི་ཉོན་མོངས་གཉེན་པོ་ཡིན་ཟེར་ན་མི་འགྲིག་ཡ། ད་ཁོ་འདོད་པའི་ཉོན་མོངས་སྤངས་ཚར་ཡིན། དེ་འདྲ་བཏང་ཡོང་གི་འདུག་བ། གཉིས་ནས་ད་ནི་ང་ཚོ་ཁ་སང་དོགས་གཅོད་བྱས་པ་ནང་བཞིན་བྱས་ནས། འདོད་པའི་ཉོན་མོངས་སྲིད་རྩེའི་དངོས་གཞི་དཔེར་ན་ད་བསམ་གཏན་གྱི་དངོས་གཞི་ཐོབ་པ་འདོད་པའི་ཉོན་མོངས་སྤངས་པས་ཁྱབ་ལབ་པ་ཡིན་ན། ཨ་ནི། བསམ་གཏན་དངོས་གཞི་ཐོབ་པའི་ཕྱི་རོལ་པ་ལ་དང་བ་སོ་སོ་སྐྱེ་བོ་ལ་སོགས་པ་འོ་དེ་ཚོ་ཆོས་ཅན། འདོད་པའི་ཉོན་མོངས་སྤངས་པར་ཐལ། བསམ་གཏན་གྱི་དངོས་གཞི་ཐོབ་པའི་ཕྱིར། འཇིག་རྟེན་པའི་སྒོམ་ལམ་གྱིས་སྤངས་པའི་ཕྱིར། རེད་བ། འོ་འདི་སྤངས་ལབ་པ་ཡིན་ན་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་ཨ་ནི། ག་རེ་ཟེར་བ་རེད། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པ་འཛིན་པའི་འཛིན་པ་ཟེར་ན་ཡང་མི་འདུག་འཇིག་ལྟ་མཐར་ལྟ་ལ་སོགས་པ་ཚོ་སྤངས་པར་ཐལ། འདོད་པའི་ཉོན་མོངས་སྤངས་པའི་ཕྱིར། འོ་དེ་ལས་ཡིན་དགོས་རོ། འདོད་པའི་སས་བསྡུས་ཀྱི་འཇིག་ལྟ་སྤངས་པར་ཐལ། འདོད་པའི་སས་བསྡུས་ཀྱི་མཐར་ལྟ་སྤངས་པར་ཐལ། གང་ཟག་བདག་འཛིན་འདོད་པའི་སས་བསྡུས་གང་བདག་འཛིན་སྤངས་པར་ཐལ། མ་སྤངས་པར་ཐལ། དེ་གི་སྤྱོད་ཡུལ་མིན་པ་མ་རྟོགས་པའི་ཕྱིར། རྟག་འཛིན་གྱི་སྤྱོད་ཡུལ་མིན་པ་མ་རྟོགས་པའི་ཕྱིར། ཁྱབ་པ་ཡོད་པར་ཐལ། འདོད་ཡུལ་གཟུང་ཡུལ་མིན་པ་དེ་སྤོང་བ་ནི་དོན་མ་ཡིན་ཞེས་གསུངས་པའི་ཕྱིར། ལྷག་པར་དུ་འདོད་པའི་སས་བསྡུས་ཀྱི་བདག་འཛིན་སྤངས་པ་ལ་ཡང་ག་རེ་ཟེར་དགོས་རེད། བདག་མེད་བསྒོམས་ནས་སྤང་དགོས་པའི་ཕྱིར། སྒོམ་པར་ཐལ། མཛོད་ལས་ཟེར་བ། མཐོ་རིས་དོན་དུ་ཚུལ་ཁྲིམས་དང་། བྲལ་བའི་དོན་དུ་སྒོམ་ཚུལ་ཕྱིར། ཞེས་གསུངས་པས། འོ་དེ་འདྲ་གི་དོགས་གཅོད་གནང་གི་འདུག་བ། འདི་སྐབས་སུ་དོགས་གཅོད་གནང་ཡ་དེ་རེད་ད། ཡ་ད་དེ་མ་ཀློག་བཞག་གི། ད་དེ་དང་དེ་ན་དེ་དང་མཐུན་པའི་སློབ་དཔོན་གང་སྤེལ་གྱིས་ཀྱང་། དང་པོ་དེ་སྒོམ་ལམ་གྱིས་བསྡུས་པའི་སྡུག་བསྔལ་དང་ཀུན་འབྱུང་ལ་ཆོས་ཤེས་པ་གཉིས་ནི་ཁམས་གོང་མ་གཉིས་ཀྱི་གཉེན་པོ་མེད་པའི་ཕྱིར་དང་། དང་པོ་མེད་པའི་ཕྱིར་དང་ཟེར་དེ་རྗེས། སྒོམ་སྤང་ལ་ལྟོས་ཏེ་དང་པོ་ཁམས་གོང་མ་གཉིས་ཀྱི་ཐོབ་པ་རྣམས་ཀྱི་གཉེན་པོ་ཆོས་ཤེས་མ་ཡིན་པའི་ཕྱིར། དང་པོ་རྣམས་ཀྱི་མ་ཡིན་པའི་ཕྱིར། ཁམས་གོང་མ་གཉིས་ཀྱི་ལོག་ལྟ་ལ་སོགས་པ་ལ་ནི་ལོག་ལྟ་ལ་སོགས་པ་ནི་ཆོས་ཤེས་ལ་དམིགས་པ་མ་ཡིན་ནོ་ཞེས་བཤད་པས་ལབ་ཀྱི་འདུག་དེ་ལ་དམིགས་པ་ནི་མ་ཡིན་ནོ་གསུངས་པ་རེད་བ། དང་པོ་མེད་པའི་ཕྱིར་དང་དང་པོ་རྣམས་ཀྱི་མ་ཡིན་པའི་ཕྱིར། དམིགས་པ་མ་ཡིན་ནོ་ཞེས་ནས་གོང་མའི་ལོག་ལྟ་ཐེ་ཚོམ་དང་མ་རིག་པ་ལ་སོགས་པའི་དམིགས་བྱེད་ཀྱི། དམིགས་བྱེད་ཀྱི་ལོག་ལྟ་ཐེ་ཚོམ་མ་རིག་པ་གསུམ་པོ་དེ་གིས་ཆོས་ཤེས་ལ་དམིགས་ཀྱི་མ་རེད་ཟེར། ད་རྒྱུ་མཚན་དེ་བཀོད་ཡོང་གི་འདུག་དེ་ལྟར་བྱེ་བྲག་ཏུ་སྨྲ་བའི་ལན་འདེབས་མིན་ཅིང་། འོན་ཀྱང་འདི་དག་གི་གྲུབ་པའི་མཐའ་ཚད་མར་བཤད་པ་ཙམ་ཟད་དོ། ད་འདི་ཚོ་བྲིས། བྱེ་བྲག་སྨྲ་ཁོ་རང་ཚོ་གི་ཁྱད་པར་འབྱེད་ཀྱི་ཡོད་རེད་དེ། ད་ག་ཟེར་དགོས་རེད། ཁྱད་པར་འབྱེད་པ་ཙམ་གྱིས་མ་གཏོགས་ད་དངོས་པོ་གནས་ཚུལ་ལ་ད་ཁག་པོ་ཆགས་ཀྱི་འདུག་ཏོག་ཙམ། དེ་ལྟར་ན་ཁམས་གསུམ་གྱི་ཕྲ་རྒྱས་18་ཟག་མེད་ལ་དམིགས་པ་བཤད་པས་ལྷག་མ་ཕྲ་རྒྱས་80་ནི་ཟག་བཅས་ལ་དམིགས་པ་བསྟན་པར་འགྱུར་རོ། ད་དེ་རེད་བ། ད་གིན་ང་ཚོ་གྲུ་གསུམ་18་པོ་དེ་གིས་ཟག་མེད་ལ་དམིགས་པ་བསྟན་ཡོད་དེ། ལྷག་མ་80་དེ་ཟག་མེད་ལ་དམིགས་པ་མ་ཡིན་པ་དེ་ཤུགས་ལ་གོ་ཡོང་འགྲོ་གི་རེད་བ། ཨ་ན་འདུག་སེ་ད་ཤོ་ལོ་ཀ་གསུམ་པ་དེ་གི་ཚིག་འགྲེལ་དེ་རེད་ཤག་ད་ཤོ་ལོ་ཀ་གསུམ་པ་དེ་ག་རེ། ད་གིན་ང་ཚོ་ཟག་མེད་ལ་དམིགས་མཁན་དེ་ལ་འདོད་པ་ལ་བྱེད་པ་ཡིན་ན། འདོད་པའི་ལམ་བདེན་དང་འགོག་བདེན་ལ་ཡང་གཉེན་པོ་འགོག་བདེན་དང་ལམ་བདེན་ལ་དམིགས་མཁན་དེ་ལ་དམིགས་བྱེད་ཀྱི་ག་ཟེར་སྤང་བྱ་གསུམ་མ་གཏོགས་བཞག་ཡོད་མ་རེད། ལོག་ལྟ་དང་ཐེ་ཚོམ་མ་རིག་པ་གསུམ་མ་གཏོགས་བཞག་ཡོད་མ་རེད། དེ་མ་གཏོགས་པའི་ལྟ་བ་དང་གཞན་ལྟ་བ་དང་ལྟ་མིན་དེ་ཚོ་ཟག་མེད་ད་གིན་འགོག་བདེན་དང་ལམ་བདེན་ལ་དམིགས་ཀྱི་ཡོད་མ་རེད། ད་མ་དམིགས་པའི་རྒྱུ་མཚན་ག་རེ་རེད། ད་དེ་དོགས་གཅོད་དེ་ཡོང་གི་ཡོད་རེད་བ། ཡང་ཅིའི་ཕྱིར་ལོག་ལྟ་ལ་སོགས་པ་དེ་དག་ཁོ་ན་ཟག་མེད་ལ་དམིགས་པ་ཡིན་གྱི་འདོད་ཆགས་ལ་སོགས་པ་ནི་མ་ཡིན་ནོ་ཞེ་ན། ད་འདོད་ཆགས་དམིགས་ཏེ་སྤང་བྱའི་ཕྱིར་ཟེར་ནས་རྩ་བ་དེ་རེད་བ། འདོད་ཆགས་ཆོས་ཅན་ཟེར་བ་རེད། མིན་ཏེ་ཟེར་དུས་ག་ལ་ཡ། ཟག་མེད་ལ་དམིགས་པ་མ་ཡིན་ཏེ། ཟག་མེད་ཀྱི་དམིགས་བྱ་ཡིན་ན་ག་ཟེར། འདོད་ཆགས་ཀྱི་དམིགས་པ་ཡིན་ན་སྤང་བྱ་ཡིན་པས་ཁྱབ་པས་ཞེ་ན་དགོས་རོ། འདོད་ཆགས་ཀྱི་དམིགས་པ་ཡིན་ན་སྤང་བྱ་ཡིན་པས་ཁྱབ་པ་གང་ཞིག་འགོག་ལམ་ཉིད་ལ་སྤང་བྱ་མ་ཡིན་པས་ཁྱབ་པའི་ཕྱིར། འོ་ན་རྒྱུ་མཚན་དེ་ལ་འདོད་ཆགས་དམིགས་ཏེ་སྤང་བྱའི་ཕྱིར། འདོད་ཆགས་ཟེར་ན་ཆོས་ཅན་བྱས། ཟག་མེད་ལ་དམིགས་པ་མ་ཡིན་ཏེ་ཟེར་ནས་གསལ་བ་བྱས། འདོད་ཆགས་ཀྱི་དམིགས་བྱ་དེ་ལ་ཡང་སྤང་བྱ་ཡིན་པས་ཁྱབ་པའི་ཕྱིར་ལབ་དགོས་རེད་ད། སྤང་བྱ་ཡིན་པས་ཁྱབ་པ་གང་ཞིག་འགོག་ལམ་གཉིས་པོ་དེ་སྤང་བྱ་མ་ཡིན་པའི་ཕྱིར། འོ་དེ་ཡོང་གི་འདུག་འདོད་ཆགས་དམིགས་ཏེ་སྤང་བྱའི་ཕྱིར། ད་གནོད་མེད་ཕྱིར་ཞེ་སྡང་དམིགས་ཟེར་དུས་ག་ལ་ཡང་། གཅིག་པ་རེད་བ། ད་ཞེ་སྡང་ཆོས་ཅན། ཨ་ནི། འགོག་ལམ་ཉིད་ལ་དམིགས་པ་མ་ཡིན་ཏེ། ཨ་ནི། ཞེ་སྡང་གི་དམིགས་པ་དེ་ལ་གནོད་པ་བྱེད་དགོས་པ་གང་ཞིག་འགོག་ལམ་ཉིད་ལ་ཡང་གནོད་པ་མི་བྱེད་པས་ཁྱབ་པའི་ཕྱིར། མི་གནོད་པའི་ཕྱིར་རེད་བ། དེ་ལ་ཡིན་དགོས་རེད་བ། ད་དེ་ལས་དོགས་གཅོད་གནང་པ་ཡིན་ན་འོ་ན་ཞེ་སྡང་གི་དམིགས་བྱ་དེ་ལ་ཡང་སུ་གནོད་པ་བྱེད་དགོས་པ་ད། གནོད་པ་བྱེད་དགོས་ཀྱི་ཡིན་ན་ང་ཚོ་ཡ་གི་དབུ་མ་ཁ་ཐུག་ལ་མང་པོ་འགྲོ་ཚར་རོ། ད་ལྟ་ང་ཚོ་ག་རེ་ཞེ་སྡང་ཁྲོ་བཅམ་དགེ་བ་བསྐལ་པ་བཞིར་བསགས་པ་སྐད་ཅིག་ཀུན་གྱིས་མི་བཟོད་ལས་ཉོན་བདེ་བ་ཡོད་མི་སྤྱོད་ཁོང་ཁྲོ་གི་ཉེས་དམིགས་བཤད་པའི་ཁ་ཐུག་ལ། ཨ་ནི། བྱང་ཆུབ་སེམས་དཔའ་མ་ཡིན་པ་ཅིག་བྱང་ཆུབ་སེམས་དཔའ་ལ་ཁྲོ་བ་ཡིན་ན། ཨ་ནི་བའི་དགེ་རྩ་མང་པོ་ཅིག་འབྱུང་འགྲོ་གི་རེད་ཟེར་གི་རེད། བྱས་ན་དེ་འབྱུང་འགྲོ་ཡ་བཤད་ཡ་ཡིན་སོང་ཙང་བྱང་ཆུབ་སེམས་དཔའ་མ་ཡིན་པ་བྱང་ཆུབ་སེམས་དཔའ་ལ་ཁྲོ་བ་ཡོད་རེད་བ། ཞིང་ཁྱད་པར་ཅན་ལ་ཡང་ཁྲོ་བ་ཡོད་རེད་བ། ཞིང་ཁྱད་པར་ཅན་ཁྲོ་བ་མེད་པར་ཐལ། ཞེ་སྡང་གི་དམིགས་ཡ་མེད་པར་ཐལ། དེ་གི་གནོད་པ་མེད་གནོད་མི་ག་ཟེར་གནོད་པ་མི་བྱེད་པའི་ཕྱིར། གནོད་མི་བྱེད་པའི་ཕྱིར། གནོད་མི་བྱེད་ན་དེ་ལ་མི་ཁྲོ་བས་མ་ཁྱབ་པར་ཐལ། བྱས་ན་སོ་སོ་སྐྱེ་བོ་རྣམས་ཀྱི་གི་ཞིང་ཁྱད་པར་ཅན་ལ་ཁྲོ་ཡ་མེད་པར་ཐལ། དེ་གི་གནོད་པ་མི་བྱེད་པའི་ཕྱིར། འོ་དེ་འདྲའི་དོགས་གཅོད་གནང་ཡ་འདུག་བ། ད་ཞེ་དང་དག་དང་མཆོག་གྱུར་གསུམ་རྟགས་གསུམ་བཀོད་དགོས་འདུག་བ། ང་རྒྱལ་མ་ཡིན་མཆོག་འཛིན་མིན། འོ་འདུག་ཟེར་ནས། ད་དེ་མ་ཀློག་བཞག་འགྲིག་གི་འདུག་འགོག་ལམ་ནི་འདོད་ཆགས་ཀྱི་དམིགས་པ་མ་ཡིན་ཏེ། དེའི་ཡུལ་ནི་སྤང་བྱ་ཡིན་ལ་འགོག་ལམ་ནི་སྤང་བྱ་མ་ཡིན་པའི་ཕྱིར་རོ། དེ་རྗེས། དེ་ནས་འགོག་ལམ་ཐོབ་ཀྱིས་སྒྲུབ་པར་འདོད་པ་ནི་དགེ་བའི་ཆོས་ལ་འདོད་པ་ཡིན་གྱི་འདོད་ཆགས་མ་ཡིན་ནོ། དེ་བཞིན་དུ་འགོག་ལམ་ནི་ཞེ་སྡང་གི་དམིགས་པ་མ་ཡིན་ཏེ། ད་གནོད་མེད་ཕྱིར་ཞེ་སྡང་དམིགས་ཟེར་ཡ་དེ་རེད་བ། ཞེ་སྡང་ནི་གནོད་པ་བྱས་པའང་བྱེད་པར་འགྱུར་བ། ད་ང་ཚོ་གསུམ་དུས་གསུམ་ལ་སྦྱར་ནས་བཤད་པ་རེད། གནོད་པ་བྱས་ཟིན་པ། བྱས་པ་བྱེད་བཞིན་པ། བྱེད་པར་འགྱུར་བ་ཅིག་དགོས་ཀྱི་ཡོད་རེད། བྱས་ན། འགྱུར་བ་ལ་དམིགས་པ་ཡིན་ན་འགོག་ལམ་ནི་ཀུན་ནས་བརྣབ་སེམས་ཀྱི་གཞི། ཨ་ནི་དགུ་ཡི་མཚན་ཉིད་ལས་འདས་པས་སུ་ལའང་གནོད་པ་མི་བྱེད་པའི་ཕྱིར། སུ་ལ་གནོད་པ་མ་བྱས་ཟེར་ན་ཞེ་སྡང་གི་དམིགས་པ་མ་ཡིན་པས་ཁྱབ་པ་དང་། བྱས་ན་ཞིང་ཁྱད་པར་བྱང་ཆུབ་སེམས་དཔའ་དང་སངས་རྒྱས་འཕགས་པ་ལ་སོགས་པ་ཆོས་ཅན། ཆོས་ལ་དམིགས་པའི་ཞེ་སྡང་སྐྱེ་ཡ་མེད་པར་ཐལ། བྱང་ཆུབ་སེམས་དཔའ་དམིགས་པའི་ཞེ་སྡང་སྐྱེ་ཡ་མེད་པར་ཐལ། བྱང་ཆུབ་སེམས་དཔའ་གིས་སུ་ལ་ཡང་གནོད་པ་མི་བྱེད་པའི་ཕྱིར། བྱང་ཆུབ་སེམས་དཔའ་ལ་དམིགས་པའི་ཞེ་སྡང་སྐྱེ་ཡ་མེད་ན་དེ་ནི་བྱང་ཆུབ་སེམས་དཔའ་དམིགས་པའི་ཞེ་སྡང་སྐྱེས་པ་ཡིན་ན། ཨ་ནི་བསྐལ་པ་སྟོང་དུ་བསགས་པའི་དགེ་རྩ་འབྱུང་སོགས་ཀྱི་མ་ཡིན་པར་ཐལ། འཇིག་དང་འཁྲུལ་འབྱུང་འགལ་བ་བསྐལ་པ་བརྒྱར། བསགས་པ་སྐད་ཅིག་ཀུན་འགྱུར་དེ་ཡི་ཕྱིར། མི་བཟོད་ལས་ཀྱི་སྡིག་པ་ཡོད་མ་ཡིན་ཟེར། ཁོང་ཁྲོ་གི་ཉེས་དམིགས་བཤད་པ་མ་ཡིན་པར་ཐལ། མ་ཡིན་པ་བྱང་ཆུབ་སེམས་དཔའ་ལ་ཁྲོ་ཡ་མེད་པའི་ཕྱིར། ཁྲོ་ཡ་མེད་པ་དང་གནོད་པ་མི་བྱེད་པའི་ཕྱིར། སུ་ལ་ཡང་གནོད་པ་མི་བྱེད་པའི་ཕྱིར། འོ་འདི་འདྲ་གི་དོགས་གཅོད་གནང་ན་གནང་ཡ་འདུག་བ། ད་འགོག་ལམ་ནི་ཞི་བའི་ཕྱིར། ད་ཞི་དང་ཟེར་ཡ་དེ་རེད་བ། ཞི་དང་ང་རྒྱལ་ཟེར་དེ་རེད་ད། ང་རྒྱལ་མ་ཡིན་ཟེར་བ་དེ་རེད་ད། ཞི་དང་ང་རྒྱལ་མ་ཡིན་ཟེར་དུས་འགོག་ལམ་ཆོས་ཅན། འགོག་ལམ་ཉིད་ཆོས་ཅན། ང་རྒྱལ་གྱི་དམིགས་པ་མ་ཡིན་ཏེ། ཞི་བ་ཡིན་པའི་ཕྱིར། དེ་ལ་དགོས་རེད་བ། འདུག་དེ་ནི་སེམས་ཁེངས་པ་ལ་བརྗོད་པའི་ཕྱིར་རོ། ང་རྒྱལ་ཟེར་མཁན་དེ་སེམས་ཁེངས་པ་ཅིག་དགོས་ཀྱི་ཡོད་རེད། འོ་ན་འདུག་ད་ལམ་བདེན་ནི་ཡང་དག་པར་ཉོན་མོངས་པའི་དྲི་མ་སྤངས་པའི་ཕྱིར་དག་པའི་རྒྱུ་ཡིན་པའི་ཕྱིར། ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་ཏུ་འཛིན་པའི་དམིགས་པ་མ་ཡིན་ཏེ། དག་པའི་ཕྱིར། དག་དང་ཟེར་ཡ་དེ་རེད་བ། འདུག་སེ། དེ་ནི་ཡང་དག་པའི་རྒྱུ་མ་ཡིན་པ་ལ་རྒྱུ་འཛིན་པ་ཡིན་པའི་ཕྱིར་རོ། འགོག་ལམ་ནི་ཡང་དག་པའི་དོན་དུ་ཡང་དག་པའི་དོན་དུ་ཡང་དག་པ་ཡིན་པས། ཡང་དག་པའི་དོན་དུ་དག་པ་ཡིན་པས་ཟེར་བ་ལས། ཡང་དག་པའི་དོན་དུ་དག་པ་ཡིན་པས་ཆོས་ཐམས་ཅད་ཀྱི་མཆོག་ཏུ་གྱུར་པ་ཡིན་པའི་ཕྱིར་ལྟ་བ་མཆོག་འཛིན། ད་ལྟ་བ་མཆོག་འཛིན་ལ་སྨད་དང་ག་ཟེར་བ་རེད། མཆོག་ལྟ་བ་ཅིག་དགོས་ཀྱི་ཡོད་རེད་བ། ཅེས་དང་སྨད་པ་ལ་མཆོག་ལྟ་བ་ལས། འགོག་ལམ་དེ་ལ་ཁོ་མཆོག་ཡིན་པས་ཁྱབ་ཀྱི་རེད་བ། ཞེ་ན་མཆོག་ཡིན་པས་ཁྱབ་པ་ཡིན་སོང་ན་ཁོ་སྨད་པ་ལ་མཆོག་ལྟ་བ་གང་ཡོད་མ་རེད། ལྟ་བ་མཆོག་འཛིན་གྱི་དམིགས་པ་ཡང་མ་རེད། ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་གྱི་དམིགས་པ་ཡང་མ་རེད་གསུངས་ཡོང་གི་འདུག་ཅེས་དང་ང་རྒྱལ་མ་ཡིན་མཆོག་འཛིན་མིན་ཟེར་ཡ་གི་ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་ལྟ་བ་མཆོག་འཛིན་དམིགས་པ་མ་རེད། མ་ཡིན་ཏེ། ཨ་ནི་དག་པ་ཡིན་པའི་ཕྱིར། མཆོག་ཡིན་པའི་ཕྱིར། འོ་ན་རྟགས་བཀོད་ཡོང་གི་འདུག་བ། ད་འདིའི་བར་དུ་རྩ་བ་ཤོ་ལོ་ཀ་གསུམ་པོ་དེ་གའི་དོན་ཚན་གསུམ་དེ་འགྲོ་ཚར་བ་བྱས། ད་ལྟ་བ་རྩ་བ་ཤོ་ལོ་ཀ་གསུམ་པོ་དེ་གའི་མ་ཕྱོགས་བསྡོམས་ཟེར་ན་ཡང་མི་འདུག་སྙིང་བསྡུས་དེ་ད་ང་ཚོ་འདིའི་མཆན་མཛོད་ནས་མར་བཀོད་ཡོང་གི་འདུག་དེས་ན་ད་ཕྲ་རྒྱས98ལས་ཟག་མེད་ལ་དམིགས་པ་ཁོ་ན་ཡིན་པ་12དང་། ད་ཡི་གེ་གཅིག་པ་དང་ཀུན་འགྲོ་དང་ཀུན་འགྲོ་མ་ཡིན་ཞེས་པའི་སྒོ་ནས་གཅིག་པ་རེད། ཟག་མེད་ལ་དམིགས་པ་ཁོ་ན་ཡིན་པ་དེ་ལ་12མ་གཏོགས་ཡོད་མ་རེད། ག་རེ་ཕུད་པ་རེད་ཟེར་ན། ད་གིན་ང་ཚོ་དམིགས་གཞི་དེ་ལ་ཡང་འགོག་ག་ས་ལོག་ལྟ་ཐེ་ཚོམ་མ་རིག་པ་གསུམ་ཡོད་པ། བྱས་ཙང་དེ་ཡིན་སོང་ཙང་འདོད་པ་ནང་ལ་ཡང་འགོག་པ་ལ་ལམ་ལ་དམིགས་པའི་མ་རིག་པ་གཉིས། གཟུགས་ཁམས་ནང་ལ་གཉིས། གཟུགས་མེད་ཁམས་ལ་གཉིས་སོགས་ཏེ་མ་རིག་པ་དྲུག་པོ་དེ་བྱས་ན་ཟག་བཅས་ཟག་མེད་གཉིས་ཀ་ལ་དམིགས་པ་ཡོད་རེད་བ། དེ་འདྲའི་གི་དམིགས་བྱེད་ཀྱི་ལོག་ལྟ་ཐེ་ཚོམ་ལ་ཚོམ་ནས་སོང་འགྲོ་དུས་སྐབས་ལ་འགོག་ལམ་ཉིད་ལ་དངོས་སུ་དམིགས་འགྲོ་དུས་ཟག་མེད་ལ་དམིགས་པ་ཆགས་ཀྱི་རེད་བ། ད་ཡང་རྩ་ཉོན་གཞན་དང་མཚུངས་པར་ལྡན་པ་ཆགས་འགྲོ་དུས་སྐབས་ལ་ཁོ་ཟག་བཅས་ལ་དམིགས་པ་ཆགས་ཀྱི་རེད། བྱས་ན་དེ་འདྲ་ཡིན་པ་ཡིན་དུས། ཟག་མེད་ཁོ་ན་ལ་དམིགས་པ་དེ་དེ་གི་འགོག་པ་ལ་དམིགས་པའི་གི་ལོག་ལྟ་ཐེ་ཚོམ་གཉིས་པོ་དེ་གི་འདུག་སེ་ནས་རྗེས་སོང་12པོ་དེ་ཟག་མེད་ཁོ་ན་ལ་དམིགས་པ་བྱེད། འདུག་སེ་ད་མ་རིག་པ་དེ་ལ་ཡང་ཟག་བཅས་ཟག་མེད་གཉིས་ཀ་ལ་དམིགས་པའི་ཆ་ཡོད་པ་ཡིན་སོང་ཙང་དེ་ཁོ་ན་ལ་དམིགས་པ་མ་རེད། དེ་12བཞག་པའི་དེར་ད། ད་ཟག་བཅས་ལ་དམིགས་པ་ད་གིན་ང་ཚོ་སྤྱིར་བཏང་ཟག་བཅས་ལ་ཟག་མེད་ལ་དམིགས་པ་12ག་ཚོད་ཁོ་ཡོད་པ་ཡིན་སོང་ཙང་18ཡོད་པ་ཡིན་སོང་ཙང་ཨ་ནི་དེ་18ཕར་བཏོན་སོང་ན་98ནང་ལོགས་ལ་ཡ་ད་ཟག་བཅས་ལ་དམིགས་པ་ཟག་བཅས་ཁོ་ན་ལ་དམིགས་པ་80ཐམ་པ་རེད་འགྲོ་གི་རེད་བ། ཟག་བཅས་ཁོ་ན་ལ་དམིགས་པ་80ཐམ་པ་རེད། མ་རིག་པ་དྲུག་པོ་དེ་ཟག་བཅས་ཁོ་ན་ལ་དམིགས་པ་ཡང་མ་རེད། ཟག་མེད་ཁོ་ན་ལ་དམིགས་པ་ཡང་མ་རེད། གཉིས་ཀ་ལ་དམིགས་པ་རེད། ཟག་བཅས་ལ་ཡང་དམིགས་ཀྱི་ཡོད་རེད། ཟག་མེད་ལ་ཡང་དམིགས་ཀྱི་ཡོད། བྱས་ན་དེ་འདྲ་ཡིན་སོང་ཙང་འོ་འདུག་སེ། ཟག་བཅས་ཁོ་ན་ལ་དམིགས་པ་80དང་། འོ་འདུག་སེ། ད་ཟག་བཅས་ཟག་མེད་གཉིས་ཀ་ལ་དམིགས་པ། ད་ད་གིན་དྲུག་དེ་རེད་བ། འགོག་ལམ་ཐོབ་སྤང་གི་མ་རིག་པ་དྲུག་ཡིན་ནོ་ཞེས་དངོས་སུ་བསྟན་པའི་ཕྱོགས་དེ་ལ་ཡང་ཟག་མེད་ལ་དམིགས་པ་རྣམས་དངོས་སུ་ལོག་ཞུགས་དང་། འགོག་ལམ་ཐོབ་སྤང་གི་ཟག་བཅས་ལ་དམིགས་པ་རྣམས་དངོས་སུ་ལོག་ཞུགས་ཀྱི་ད་ལོག་པ་ལ་ལོག་ཞུགས་ཆགས་འགྲོ་གི་རེད་བ། འོ་ད་དེ་བསྟན་པ་ཤུགས་ལ་བསྟན་པ་བྱེད། ལོག་ལྟ་ལ་སོགས་པ་དེ་དག་ལ་དམིགས་པའི་ལོག་པ་ལ་ལོག་ཞུགས་ཡིན་ནོ་ཞེས་ཤེས་པར་བྱའོ། ད་འདིའི་བར་དུ་ང་ཚོ་མཛོད་ལུགས་བཤད་སྟངས་དེ་བྱེད། ད་གྲུབ་མཐའ་གོང་མ་བཤད་སྟངས་དེ་མར་ཀློག་བཞག་འགྲིག་གི་ན། གྲུབ་མཐའ་གོང་མ་པ་ལྟར་ན། འགོག་ལམ་ཐོབ་སྤང་གི་ལོག་ལྟ་ལ་སོགས་པ་དྲུག་པོ་དེས། ད་དམིགས་བྱེད་དྲུག་པོ་དེ། དམིགས་བྱེད་དྲུག་པོ་དེ་དག་གིས་ཀྱང་རྟོག་བཅས་ཀྱི་ཡིད་ཀྱིས་བཏགས་པའི་འགོག་ལམ་གྱི་མིང་ཙམ་ལ་དམིགས་པ་ཡིན། དེ་དག་ལ་དངོས་སུ་ནི་མི་དམིགས་ཏེ་གསུངས། ད་གྲུབ་མཐའ་གོང་མ་དེ་ཚོ་མི་འདྲ་ཡོང་གི་འདུག་བ། གལ་ཏེ་ཟག་མེད་ལ་དངོས་སུ་དམིགས་ན་དེ་དག་ལ་འཕགས་པའི་ཡེ་ཤེས་སྟེར་བའི་འགྱུར་བའི་ཕྱིར་རོ་ཞེས་འདོད་དོ། འདོད་དེ། རྣམ་པར་གཏན་ལ་དབབ་པའི་བསྡུ་བ་ལས། འགོག་སྤང་ཐོབ་སྤང་དེ་དག་གི་དམིགས་པ་ནི། ད་འགོག་སྤང་ཐོབ་སྤང་གི་ག་ཟེར་བ་རེད། ཐོབ་སྤང་དང་འགོག་སྤང་གི་དམིགས་པ་དེ་ལ་ཡང་དམིགས་ཚུལ་མི་འདྲ་བ་ལྔ་ཡོང་གི་འདུག་བ། ཐོབ་སྤང་གི་དམིགས་ཚུལ་གསུམ་བཞི་དང་། ཨ་ནི་འགོག་སྤང་གི་དམིགས་ཚུལ་གཅིག་བྱས་ནས་ལྔ་ཡོང་གི་འདུག་བ། བྱས་ན་ཐོབ་སྤང་འགོག་སྤང་གི་དམིགས་ཚུལ་ག་རེ་རེད་ཟེར་ན། དམིགས་ཚུལ་དོན་ནི་ལྔ་ཡོད་དེ། ལོག་པར་རྣམ་པར་བརྟགས་པའི་དངོས་པོ་ལ་དམིགས་པ། ལྟ་བ་ལ་དམིགས་པ། ཚུལ་ཁྲིམས་དང་བརྟུལ་ཞུགས་ལ་དམིགས་པ། རང་གི་རྣམ་པར་བརྟགས་པའི་མིང་ལ་དམིགས་པ། རང་གི་ངང་གིས་ཡིད་ཡོད་པའི་དངོས་པོ་ལ་དམིགས་པའོ། དེ་ལ་དང་པོ་ནི། དང་པོ་ག་རེ་ཟེར་ན། ལོག་པར་རྣམ་པར་བརྟགས་པའི་དངོས་པོ་ལ་དམིགས་པ་ཟེར་དེ་ག་རེ་ལ་བཞག་དགོས་རེད་ཟེར་ན། བདེན་པ་དང་པོ་གཉིས་ཀྱི་དམིགས་པ་རྣམས་སོ། བདེན་པ་དང་པོ་གཉིས་ཀྱི་དམིགས་པ་བྱས་གང་ཡིན་པ་དེ་ལོག་པར་རྣམ་པར་བརྟགས་པའི་དངོས་པོའི་དམིགས་པ་བྱས་དང་གཅིག། གཉིས་པ་ཟེར་དེ་ལྟ་བ་ལ་དམིགས་མཁན་དེ་ག་རེ་བཞག་དགོས་ཟེར། ཐེ་ཚོམ་མ་གཏོགས་པའི་གི་ལྟ་བ་མཆོག་འཛིན་དང་འདོད་ཆགས་ལ་སོགས་པ་ལོག་པར་ལོག་ཞུགས་དེ་ཟེར་གི། བྱས་ཙང་ལྟ་བ་ལ་དམིགས་པ་ཆགས་ཀྱི་རེད་བ། གསུམ་པ་ག་རེ། ཚུལ་ཁྲིམས་དང་བརྟུལ་ཞུགས་ལ་དམིགས་པ་དེ། ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན། མཆོག་འཛིན་དེ་གིས་ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་ཡོད་རེད་བ། ལྟ་བ་མཆོག་འཛིན། འོ་ད་ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་གྱིས་དམིགས་ཀྱི་ཡོད་རེད་བ། བཞི་པ་ནི་སྒོམ་ལམ་ལ་དམིགས་པ་དང་། ཁམས་མི་འདྲ་བ་ལ་དམིགས་པ་རྣམས་ཏེ། ད་བཞི་པ་ག་རེ་ཟེར་ན། རང་གི་རྣམ་པར་བརྟགས་པའི་མིང་ལ་དམིགས་པ་རེད་མ་གཏོགས་དངོས་པོ་ཁོ་རང་ལ་དམིགས་པ་མ་ཡིན་གྱི་བཞག་དགོས་རེད་བ། བྱས་ན་འདི་ཡིན་སོང་ཙང་སྒོམ་ལམ་ལ་དམིགས་པ་དང་ཁམས་མི་འདྲ་བ་ལ་དམིགས་པར་བྱེད། དམིགས་པ་རྣམས་ཏེ། ཉོན་མོངས་པ་ནི་ནམ་ཡང་སྒོམ་ལམ་ལ་དམིགས་པར་མ་གྱུར། དམིགས་པར་མི་བྱེད། དམིགས་པར་མི་འགྱུར་ལ། ཁམས་མི་འདྲ་བ་ལ་ཡང་མ་ཡིན་པའི་ཕྱིར་རོ། ལྔ་པ་ནི་སྒོམ་སྤང་རྣམས་སོ། ད་ཐོབ་སྤང་དམིགས་ཚུལ་དེ་ལ་བཞི་བྱེད། ད་ལྔ་པ་ག་རེ་ཟེར་དུས་ག་ལ་ཡང་རང་གི་ངང་གིས་ཡིད་ཡོད་པའི་དངོས་པོ་ལ་དམིགས་པ་ཟེར་ཡ་དེ་སྒོམ་སྤང་གི་དམིགས་ཚུལ་དེ་རེད་འདུག་བ། དེས་ན་དང་པོ་བཞི་ནི་ཐོབ་སྤང་གི་དམིགས་པ་ཡིན་ལ། ལྔ་པ་ནི་སྒོམ་སྤང་གི་དམིགས་པ་ཡིན་ནོ་ཞེས་པ་དང་། བྱས་ཙང་འདི་ལས་གསུངས་ཡོང་དུས་ག་ལ་ཡང་གྲུབ་མཐའ་གོང་མ་རྣམ་པར་གཏན་ལ་དབབ་པའི་བསྡུ་བ་གི་ལུང་དང་དེ་ག་ནང་བཞིན་ཀུན་བཏུས་ཀྱི་ལུང་དྲངས་ཡོང་དུས་ག་ལ་ཡང་། བྱས་ཙང་། འགོག་བདེན་དང་ལམ་བདེན་ལ་དམིགས་པའི་གི་ད་ལྟ་བ་ལྔ་དང་ལྟ་མིན་ལྔ་མེད་པ་སོགས་ནང་བཞིན་གསུངས་ཡོང་གི་འདུག་བ། ད་གིན་གོང་དུ་ཞུས་པ་ནང་བཞིན་དམིགས་ཚུལ་བཞི་པ་དེ། ག་རེ་ཟེར་དགོས་རེད། རང་གི་རྣམ་པར་བརྟགས་པའི་མིང་ལ་དམིགས་པ་རེད་མ་གཏོགས། བྱས་ཙང་འགོག་ལམ་ལ་དམིགས་ཚུལ་དེ་རང་གི་རྣམ་པར་བརྟགས་པའི་མིང་ལ་དམིགས་ཚུལ་དེ་རེད་མ་གཏོགས། བྱས་ན་འགོག་བདེན་ལམ་བདེན་ཁོ་རང་ལ་དམིགས་ཐུབ་ཀྱི་མ་རེད་གསུངས་པ་རེད། བྱས་ན་དམིགས་པ་ཡིན་ན་ཟག་མེད་ཐེག་པའི་ཐལ་བ། འོ་ད་སྟོན་ཡོང་གི་འདུག་བ། བྱས་ན་དེ་ལབ་པ་ཡིན་ན་ང་ཚོ་ཡ་གི་ཕར་ཕྱིན་གསང་གསུམ་ཁ་ཐུག་ལ་ཡང་དེ་གསུང་གི་ཡོད་བ། ཉོན་སྒྲིབ་ཁོ་ན་112་བཞག་ཡོང་དུས་ག་ལ་འདོད་པའི་སས་བསྡུས་ལ་བྱས་པ་ཡིན་ན་བདེན་པ་བཞི་ལ་དམིགས་པའི་ལྟ་བ་ལྔ་དང་ལྟ་མིན་ལྔ་ལྔ་བཅུ་བཅུ་ཡོད་པ་ཡིན་སོང་ན་40་ཐམ་པ་ཡོད་རེད། གཟུགས་གཟུགས་མེད་ཀྱི་སས་བསྡུས་ནང་ལ་ཡང་ད་ཁོང་ཁྲོ་10་ནང་ལ་ཁོང་ཁྲོ་སྤེལ་འགྲོ་དུས་ག་ལ་ཡང་ག་ཚོད་ཡོད་རེད། 36 36་ཡོད་བ། ཆོས་སྡོམ་པའི་ཐོབ་སྤང་112་བྱས་ནས་འོ་དུ་ཞིག་ཡོད་རེད། བྱས་འདི་འདྲ་ཡིན་སོང་ཙང་ག་ལ་བྱས་ན་བདེན་པ་བཞི་ལ་དམིགས་པའི་ལྟ་བ་ལྔ་དང་ལྟ་མིན་ལྔ་ཟེར་ནས་ཡོད་ཅེས་ལབ་ཚར་བ། བྱས་འདི་ཡོད་པ་ཡིན་ན་བྱས་ན་འགོག་བདེན་དང་ལམ་བདེན་ལ་དམིགས་པའི་ལྟ་བ་ལྔ་དང་ལྟ་མིན་ཡོད་པར་ཐལ། ཡོད་ན་ད་གིན་ང་ཚོ་བྱས་ན་རྣམ་པར་གཏན་ལ་དབབ་པའི་བསྡུ་བ་གི་ལུང་དྲངས་ཡོང་དུས་ག་ལ་བྱས་ན་ཉོན་མོངས་པ་ནམ་ཡང་འགོག་ལམ་ལ་དམིགས་པར་མ་གྱུར། དམིགས་པར་མི་བྱེད། དམིགས་པར་མི་འགྱུར་གསུངས་ཡོང་གི་འདུག་བྱས་ན་ཞེས་གསུངས་པའི་ལུང་དེ་དྲངས་དགོས་རེད་བ། ད་ཡང་ང་ཚོས་དཔེར་ན་ཐོབ་སྤང་ཁོ་ན་112་བརྩིས་ཡོང་དུས་སྐབས་ལ་འགོག་བདེན་ལ་དམིགས་པའི་འཇིག་ལྟ་ཀུན་བརྟགས་ཡོད་ན། ད་འགོག་བདེན་ལ་དམིགས་པའི་འཇིག་ལྟ་ཀུན་བརྟགས་བཞག་ན། ད་ག་འདྲ་བཞག་གི་ཡིན་པ། བྱས་ཙང་འགོག་བདེན་ལ་དམིགས་པའི་འཇིག་ལྟ་ཀུན་བརྟགས་ཡོད་ན་འགོག་བདེན་རྒྱུད་ལ་མ་ལྡན་པའི་གི་ད་སོ་སོ་སྐྱེ་བོ་ལ་མ་གཏོགས་འགྲོ་ས་ཡོད་མ་རེད། བྱས་ཙང་འགོག་བདེན་རྒྱུད་ལ་མེད་མཁན་གྱི་སོ་སོ་སྐྱེ་བོ་གི་རྒྱུད་ལ་ཡང་ད་འགོག་བདེན་ལ་དམིགས་པའི་འཇིག་ལྟ་ག་འདྲ་སེ་ཡོད་རེད། ཅེས་དོགས་གཅོད་གནང་གི་ཡོད། དེ་ཡོད་པ་ཡིན་ན་ནི་ང་ཚོ་དབུ་མ་ཐལ་འགྱུར་ནང་ཡོད་པ་ནང་བཞིན་བྱས་ནས་སངས་རྒྱས་འཕགས་པ་ལ་དམིགས་པའི་འཇིག་ལྟ་ཡང་ཡོད་པར་ཐལ། ཡོད་པ་ནི་སོ་སོ་སྐྱེ་བོ་རྒྱུད་ལ་འགོག་བདེན་ལ་དམིགས་པའི་འཇིག་ལྟ་ཡོད་པ་གང་ཞིག་མཚུངས་པས། སོ་སོ་སྐྱེ་བོ་རྒྱུད་ལ་འགོག་བདེན་ལ་དམིགས་པའི་འཇིག་ལྟ་ཡོད་ན། སོ་སོ་སྐྱེ་བོ་གི་ཐོབ་བྱར་གྱུར་པའི་འགོག་བདེན་ལ་དམིགས་པའི་འཇིག་ལྟ་ཡོད་ན། སོ་སོ་སྐྱེ་བོ་གི་ཐོབ་བྱར་གྱུར་པའི་གི་སྒྲིབ་གཉིས་སྤངས་པའི་འགོག་བདེན་ལ་དམིགས་པའི་འཇིག་ལྟ་ཡོད་པར་ཐལ། ཅེས་པ་རེད་བ། ད་གང་ཅི་གང་ལྟར་ཀྱང་སོ་སོ་སྐྱེ་བོ་གི་རྒྱུད་ལ་འགོག་བདེན་ལ་དམིགས་པའི་འཇིག་ལྟ་ཡོད་ཚར་དུས་ཨ་ནི་སོ་སོ་སྐྱེ་བོ་གི་རྒྱུད་ལ་ཡང་སྒྲིབ་གཉིས་སྤངས་པའི་འགོག་བདེན་ལ་དམིགས་པའི་འཇིག་ལྟ་ཡང་ཡོད་པར་ཐལ། ཡོད་ན་ཨ་ནི་སྒྲིབ་གཉིས་སྤངས་པའི་སངས་རྒྱས་འཕགས་པ་ལ་དམིགས་པའི་འཇིག་ལྟ་ཡང་ཡོད་པར་ཐལ། མཚུངས་པས་ཅེས་པ་རེད། ཡོད་ན་དབུ་མ་ཐལ་འགྱུར་ནང་ལ་སངས་རྒྱས་འཕགས་པ་ལ་དམིགས་པའི་འཇིག་ལྟ་ཡོད་པ་ཡང་ཁེགས་སོ་གསུངས་ཡོད། འདི་ཤེས་ན་ཁ་ཅིག་སངས་རྒྱས་འཕགས་པ་ལ་དམིགས་པའི་འཇིག་ལྟ་ཡོད་པ་ཡོད་ཟེར་བ་ཡང་ཁེགས་ཏེ་གསུངས་ཡོད། སངས་རྒྱས་འཕགས་པ་ལ་དམིགས་པའི་འཇིག་ལྟ་མེད་གསུངས་པ་རེད། ཡང་ང་ཚོས་བདེན་པ་བཞི་ལ་དམིགས་པའི་ལྟ་བ་ལྔ་དང་ལྟ་མིན་ལྔ་ཟེར་ནས་ཅིག་བརྩི་འགྲོ་རོགས། འོ་ད་དེ་ན་ང་ཚོ་རྣམ་པར་གཏན་ལ་དབབ་པའི་བསྡུ་བ་ནང་ལ་བྱས་པ་ཡིན་ན་ཡང་འགོག་ལམ་ལ་དམིགས་པའི་འཇིག་ལྟ་མཐའ་དག་ལྟ་བ་ལྔ་ལྟ་མིན་ལྔ་ཉོན་མོངས་རྩ་ནས་དམིགས་ཀྱི་མ་རེད་གསུངས་ཡོང་གི་འདུག་འོ་དེ་འདྲ་གི་ཕར་ཚུར་དོགས་གཅོད་གནང་གི་འདུག་ད་དེ་དང་མཐུན་པ་ཀུན་ལས་བཏུས་ལས་ཀྱང་། འགོག་པ་དང་ལམ་ལ་དམིགས་པའི་ཉོན་མོངས་པ་གང་ཡིན་པ་དེ་ནི་དེ་དག་ལ་དམིགས་པ་མ་ཡིན་པར་བརྟགས་ཏེ་གསུངས་ན་ཅི་ན་དེ་ལ་དམིགས་པ་ནི་དེ་ཡོངས་སུ་རྟོག་པའོ་ཞེས་འབྱུང་བའི་ཕྱིར་རོ། ད་འོན་ཀྱང་བྱེ་བྲག་ཏུ་སྨྲ་བ་རྣམས་ནི། ཅི་ད་གིན་ཟག་མེད་ལ་དམིགས་པ་ཡིན་ན་ཁོ། ནི་ག་རེ་ཟེར་དགོས་རེད། ད་གིན་ང་ཚོ་ཟག་མེད་ལ་དངོས་སུ་དམིགས་པ་འཕགས་པ་ཡེ་ཤེས་ཐལ་བ་བཏང་བ་རེད་བ། དེ་ཡིན་ན་བྱེ་བྲག་སྨྲ་བའི་ལན་ག་རེ་བརྒྱབ་པ་ཟེར་ན། ཅི་ན། འོན་ཀྱང་བྱེ་བྲག་ཏུ་སྨྲ་བ་ནི་ཟག་མེད་ལ་དམིགས་ཀྱང་འཕགས་པའི་སུ་འགྱུར་བ་མ་འཕགས་པའི་ཡེ་ཤེས་ཡིན་པའི་ཁྱབ་པ་ཡོད་མ་རེད། འགྱུར་གྱི་ཁྱབ་པ་ག་རེ་འགྱུར་གྱི་མ་རེད་ཟེར་མ་ངེས་ཏེ། ཞོ་བ་སྒྲ་རྟག་པ་འཛིན་པའི་རྟག་འཛིན་ཆོས་ཅན་ལབ་པར་བྱས་ན། སྒྲ་རྟག་འཛིན་གྱི་ནང་བཞིན་ལན་འདེབས་པར་བྱེད་དོ། ད་གིན་ང་ཚོ་གྲུབ་མཐའ་གོང་མ་བྱས་ན་གལ་ཏེ་ཟག་མེད་ལ་དངོས་སུ་དམིགས་ན། དེ་དག་འཕགས་པའི་ཡེ་ཤེས་སུ་ཐལ་བར་འགྱུར་བའི་ཕྱིར་རོ་གསུངས་པ་རེད་བ། རྣམ་པར་གཏན་ལ་དབབ་པའི་བསྡུ་བ་ལུང་དྲངས་ནས་གྲུབ་པ་རེད་བ། ད་བྱེ་བྲག་སྨྲ་ལུགས་ལ་ཟག་མེད་ལ་དམིགས་ནས་ཡང་འཕགས་པའི་ཡེ་ཤེས་སུ་ཆགས་ཀྱི་ཁྱབ་པ་ཡོད་རེད་པ་ཟེར་ན་ཁྱབ་པ་ཡོད་མ་རེད། ཞོ་བ་ཟེར་ན་སྒྲ་རྟག་པ་འཛིན་པའི་རྟག་འཛིན་ཆོས་ཅན་ལབ། ད་ལྟ་ལ་རྟགས་གསལ་བཏང་བ་སྒྲ་རྟག་པ་རྟག་འཛིན་ཆོས་ཅན་ཡང་ཟག་མེད་ལ་དམིགས་པར་ཐལ། ཟག་མེད་ལ་དམིགས་ན་ཟག་མེད་ག་རེ་ལ་དམིགས་ཟེར་ན། སྒྲ་རྟག་པ་ནི་ཟག་མེད་མ་རེད་བ། ད་ག་རེ་ལ་དམིགས་ཟེར། ཡང་མིན་སྒྲ་རྟག་པ་འཛིན་པའི་རྟག་འཛིན་གྱི་རྟག་པ་ལ་དམིགས་ཟེར་གྱི་ཡོད་རེད་པས། ཡང་མིན་ན་རྟག་པའི་དོན་སྤྱི་ལ་དམིགས་ཟེར་གྱི་ཡོད་རེད་པས། སྒྲ་རྟག་པ་འཛིན་པའི་རྟག་འཛིན་གྱི་རྟག་པ་ལ་དམིགས་པར་ཐལ། ད་རྟག་པ་ལ་དམིགས་ལབ་པ་ཡིན་ན་ད་ཁོ་ལབ་ཐུབ་པ་ཡིན་ན་ཁོ་རྟག་པ་དེ་ཟག་མེད་ཆགས་བསྡད་ཡོད་རེད་བ། འདུས་མ་བྱས་དེ་ལ་ཟག་མེད་ཡིན་པས་ཁྱབ་ཀྱི་རེད་བ། ང་ཚོ་ཡ་གི་ཐ་མ་ལ་ཡང་ལམ་མ་ཐོབ་པའི་སོ་སོ་སྐྱེ་བོ་འདོད་ད་ན་ག་རེ་ཟེར། གནས་དང་པོ་མགོ་ལ་ཡོད་བ། ཟག་མེད་ལམ་གྱི་བདེན་པ་དང་འདུས་མ་བྱས་ན་གསུམ་ཡོད་དེ་ལ་རེད། ཟག་མེད་དེ་ལ་ལམ་བདེན་གཅིག་འདུས་མ་བྱས་གསུམ་བཞག་པ་རེད་བ། འོ་འདུག་བྱས་ནས་ཟག་བཅས་དེ་ལ་ད་ལྟ་ང་ཚོས་ལམ་མ་གཏོགས་པའི་འདུས་བྱས་བྱས། ཨ་ནི་ཟག་བཅས་ལབ་པ་རེད། ལམ་མ་གཏོགས་པའི་འདུས་བྱས་དེ་ལ་ཟག་བཅས་ཡིན་པས་ཁྱབ། ད་ལམ་བདེན་དང་འདུས་མ་བྱས་དེ་ལ་ཡང་ཟག་མེད་ཡིན་པས་ཁྱབ་ལབ་དགོས་རེད་བ། འོ་དེ་འདྲའི་གི་ཐོག་ནས་ཡང་བྱེ་བྲག་སྨྲ་བའི་ལན་དེ་འདྲ་བརྒྱབ་ད་དེ་ལས་དོགས་གཅོད་དེ་འདྲ་གནང་གི་རེད།